ངེད་ཀྱི་དྲི་བ་འདི་ད་སུས་ལན་བརྒྱབ་ན་འགྲིག་གི་འདུག་ལ། ད་འདི་ལ་ཚོགས་བཅར་བ་དང་འདི་ག་ས་འདི་ང་ཚོ་ཚོགས་བཅར་བ་ནང་ལ་བརྒྱབ་ན་འགྲིག་སྲིད་ལ། གསུང་བཤད་སློབ་དཔོན་རྣམས་བརྒྱབ་ན་འགྲིག་ས་རེད། ཡིན་ན་ཡང་སུ་ལ་ཁྱད་པར་མེད། ད་ཡིན་ན་ང་གི་དོགས་པ་འདི་དེ་རིང་ག་རེ་ཟེར་བ་རེད། ཧོབ་དེ་ག་སླེབས་པ་དེ་འདྲ་མ་རེད། ད་འདི་ག་རེ་ཟེར་ན་ང་ཚོ་གི་བདག་མེད་མངོན་སུམ་རྟོགས་པ་དང་སྟོང་ཉིད་མངོན་སུམ་རྟོགས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད་ཟེར་བ། ད་འདི་ངའི་དྲི་བ་དེ་འདི་ཡིན་ར་ལ། ད་བདག་མེད་རེད། བདག་མེད། ད་ངས་དེ་ལ་ང་རང་གི་དེ་བྲིས་ནས་ཡང་བདག་མེད་བྲིས་ཡ། ད་དེ་ཁྱད་པར་མི་འདུག་བདག་མེད་མངོན་སུམ་རྟོགས་པ་ཟེར་ན་རེད། བདེན་མེད་མངོན་སུམ་རྟོགས་པ་ཟེར་ན་ར། ད་བདག་མེད་མངོན་སུམ་རྟོགས་པ་ཟེར་བའི་གནས་སྐབས་སུ་ག་རེ་བྱས་ནས་དྲི་བ་དེ་སླེབས་ཟེར་བའི་གནས་སྐབས་སུ་ལ། དཔེར་ན་རྣལ་འབྱོར་མངོན་སུམ་གྱི་མཚན་ཉིད་བཞག་ཡོང་བའི་གནས་སྐབས་སུ་ལ། རེད་བ། བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ནས་ཀྱི་འདི་བཞག་དེའི་གི་དབྱེ་བ་བཤད་ཡོང་བའི་གནས་སྐབས་སུ་ལ། དེ་ནི་མཉམ་གཞག་དང་རྗེས་ཐོབ་གཉིས་བཞག་ཡོང་བ་དེ་རེད་བ། ནམ་རྒྱུན་དུ། ཡིན་ན་ཡང་། ཡང་སྟོང་ཉིད་མངོན་སུམ་རྟོགས་མ་རྟོགས་བཤད་པའི་གནས་སྐབས་སུ་ལ་ནི་དེ་ནི་རྗེས་ཐོབ་ཀྱི་སྟོང་ཉིད་རྟོགས་ཀྱི་མ་རེད་ཟེར་འདྲ་བོ་ཞིག་ད་ཀུན་རྫོབ་ཡུལ་དུ་བྱེད་མཁན་གྱི་བློ་རེད། དེ་ནི་སྟོང་ཉིད་མངོན་སུམ་རྟོགས་མཁན་དེ་མཉམ་གཞག་རེད། ད་དེ་བཤད་དུས་ཐེག་པ་ཆེན་པོའི་ལུགས་འདྲ་ཞིག་ན་མཉམ་གཞག་དེ་ས་ལ་བཞག་དགོས་པའི་རྒྱུ་མཚན་དེ་རེད་ཟེར་འདྲ་བོ་ཞིག་ད་དེ་འདྲའི་ཅིག་གི་དབྱེ་བ་བཤད་ཡོང་དུས། ད་ངས་ཀྱི་བྱས་ཙང་རྣལ་འབྱོར་མངོན་སུམ་གྱིས་སྟོང་ཉིད་ནི་རྟོགས་ཀྱི་ཡོད། སྟོང་ཉིད་མངོན་སུམ་ནི་རྟོགས་ཀྱི་ཡོད་མ་རེད། བདེན་མེད་མངོན་སུམ་རྟོགས་པ་ནི་གསུང་གི་ཡོད་རེད། ད་འདིའི་གི་བདེན་མེད་མངོན་སུམ་དུ་རྟོགས་པ་ཟེར་བའི་གི་བདེན་མེད་དེ་དང་། སྟོང་ཉིད་མངོན་སུམ་རྟོགས་པ་ཞེས་པའི་གི་སྟོང་ཉིད་དེ་གཉིས་ལ་རྟོགས་བྱ་གི་ཡུལ་གྱི་ངོས་ནས་ཕྲ་རགས་ཡོད་རེད་པས་ཟེར་ར། ད་འདི་མེད་པ་ཡིན་ན་དེ་ནི་ཏོག་ཙམ་ཅིག་ག་འདྲ་འགྲོ་དགོངས་པ་ག་འདྲ་འགྲོ་འགྲེལ་དགོས་ན་བསམ་བསམ་འདྲ་ཅིག་འདུག་ད་འདི་དྲི་བ་གཅིག་རེད་ད། དྲི་བ་དེ་ནི་ཡོང་གི་རེད། དྲི་བ་གཅིག་ཡིན་པ་ཟེར་བ་གི། དྲི་བ་གཅིག་ཡིན། དྲི་བ་གཅིག་ཡིན། དྲི་བ་གཅིག་གཅིག་རང་། མ་གཅིག་ལན་རྒྱག་ཤོག་གཉིས་པ་དེ་ལ་དེ་ནི་དཔེར་ན་ང་ཚོ་གི་ཐམས་ཅད་ཀྱི་སྔོན་དུ་ཞུས་པ་ནང་བཞིན་རེད། དེ་ནི་སངས་རྒྱས་རང་སྣང་དང་གདུལ་བྱ་གཞན་སྣང་གཉིས་ཕྱེ་ཡོང་གི་འདུག་དེ་ནི་དེའི་གནས་སྐབས་སུ་ལ་གདུལ་བྱ་རང་སྣང་ཟེར་བའི་གནས་སྐབས་སུ་ལ་ང་རང་ཚོ་ལ་མ་དག་པའི་གི་སེམས་ཅན་ངོ་ལ་སྤྲུལ་སྐུའི་རྣམ་པ་སྣང་ཡ་དེ་དང་། དག་པའི་གདུལ་བྱ་ས་བཅུ་པ་ལ་སོགས་པ་དེ་ཚོ་ལོངས་སྤྱོད་སྤྲུལ་པའི་སྐུ་སྣང་ཡ་ཅིག་ཡོད་རེད་བ། ད་འདི་གཉིས་སངས་རྒྱས་ཀྱི་མཁྱེན་པས་ཀྱིས་བསྡུས་པའི་གི་ཡེ་ཤེས་ཀྱི་རང་བཞིན་རེད་དང་ཟེར། ང་རང་ཚོ་སྣང་བསྡད་ཀྱི་རེད་ཟེར་གོ་རེད་ད། སངས་རྒྱས་ཀྱི་ཡེ་ཤེས་ཀྱིས་བསྡུས་པའི་གི་འདི་ནི་སྐུ་གཅིག་རེད་དང་། ཡང་ན་ང་རང་ཚོ་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ད་འགྲོ་བ་སེམས་ཅན་སྣང་མཁན་ཁོ་རང་གི་ཤེས་རྒྱུད་ཀྱིས་བསྡུས་པའི་གི་སྐུ་གཅིག་རེད་ཟེར། རྒྱུད་ག་པར་བསྡུ་དགོས་རེད་ཟེར། གདུལ་བྱ་གཞན་སྣང་གི་སྐུ་དེ་རྒྱུད་ག་པར་སངས་རྒྱས་རང་སངས་རྒྱས་ཀྱི་རྒྱུད་ལ་ཕར་བསྡུ་དགོས་རེད་དང་། གདུལ་བྱ་གི་སེམས་རྒྱུད་ལ་ཚུར་བསྡུ་དགོས་རེད། ད་གདུལ་བྱ་གི་སེམས་རྒྱུད་ལ་བསྡུས་སོང་བ་ཡིན་ན། དེ་ནི་སྒྲིབ་པ་མ་སྤངས་པའི་སངས་རྒྱས་ཀྱི་ ལགས་སོ། གི་ད་སྐུ་ཞིག་མཐོང་དགོས་རེད་བ་ལ། དྲི་བ་དང་པོ་དེ་ལན་གྱི། གཉིས་པ་དེ་བོད་ཀྱི་ང་དོགས་པ་ཅན་བཞག་ད་དང་པོ་དེ་དེ་རྒན་གྱིས་དེ་གསུངས་རེད་བ། བདག་མེད་དང་སྟོང་ཉིད་ཡིན་རེད་བ། ད་མངོན་སུམ་དུ་རྟོགས་མི་རྟོགས་ཟེར་ཁྱད་པར་ཟེར་དེ། ད་ང་ཚོའི་རི་བོ་དགེ་ལྡན་པའི་གཞུང་ལ་བཤད་པ་ཡིན་ན། ད་བདག་མེད་དང་སྟོང་ཉིད་ཡིན་ལབ་དེ་ད་དེ་ལ་ཡང་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་དེ་ཁྱད་པར་སླེབས་ཀྱི་ཡོད་རེད་ད། ད་ཁྱོའི་དྲི་བ་དེ་ད་ཁ་གསལ་པོ་དེ་མི་འདུག་ཟེར། ཐལ་འགྱུར་བ་ཡིན་པས། ད་ཐལ་འགྱུར་བ་ཡིན་ན་ད་ཡང་ཁོ་སྟོང་ཉིད་ཟེར་ཡ་དང་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཚང་མ་སྟོང་ཉིད་འདུས་ཀྱི་ཡོད་རེད་བ། ཐལ་འགྱུར་ལུགས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ་ཁྱད་པར་ཕྱེ་ཡ་དེ་སྟོང་གཞིའི་སྒོ་ནས་ཁྱད་པར་ཕྱེ་གི་རེད་མ་གཏོགས་དགག་བྱའི་སྒོ་ནས་ཁྱད་པར་ཕྱེ་གི་མ་རེད། གཉིས་ཀ་དགག་བྱ་བདེན་པར་གྲུབ་པའམ་རང་གི་མཚན་ཉིད་ཀྱིས་གྲུབ་པ་བཀག་ཙམ་གྱི་མེད་དགག་ཡིན་པར་རིགས་གཅིག་པ་རེད། བདག་མེད་འདི་ནི་འགྲོ་བ་རྣམ་འདྲེན་གྱི། ཆོས་དང་གང་ཟག་དབྱེ་ཡིས་རྣམ་གཉིས་གསུངས་ཟེར་ཏེ་སྟོང་གཞི་ཆོས་ཅན། ཆོས་དང་གང་ཟག་གཉིས། ཆོས་ཀྱི་སྟེང་དུ་བདེན་པར་གྲུབ་པའི་བཀག་པའི་བཀག་ཆ་དེ་ལ་ཆོས་ཀྱི་བདག་མེད་དང་། ཆོས་དང་གང་ཟག་གཉིས་སུ་ཕྱེ་བའི་གང་ཟག་གི་སྟེང་དུ་བདེན་པར་གྲུབ་པའི་བཀག་པའི་བཀག་ཆ་དེ་ལ་ནི་ད་ལྟ་དེ་ག་ཟེར་རོ། ད་ཅི་གང་ཟག་གི་བདག་མེད་ཟེར་ཤེས་དགོས་ཡོད་པ་སོང་ཙང་དེ་ལ་ཡང་ནི་འདོད་ཚུལ་ལ་ཁྱད་པར་ཡོད་མ་རེད་ད། ད་དེ་ནི་རང་རྒྱུད་པའི་སླེབས་ཟིན། རང་རྒྱུད་པ་མན་ཆད་ལ་ཁྱད་པར་སླེབས་ཚར་ད། རོ། རང་རྒྱུད་པ་མན་ཆད་ལ་གང་ཟག་གི་བདག་མེད་དེ་སྟོང་ཉིད་ལ་འདོད་དགོས་མ་རེད། ཆོས་ཀྱི་བདག་མེད་དེ་སྟོང་ཉིད་ལ་འདོད་དགོས་རེད། འོ་འདུག་སེ་རེད། ལན་ཐེབས་སེ། འོ་དེ་དེ། ཨ་ནི་ཁྱེད་རྣལ་འབྱོར་མངོན་སུམ་གྱི་ལ་ས་ག་རེ། ཨ་ལས་དུ་རྣལ་འབྱོར་མངོན་སུམ་དེ་ཡང་འདི་དཔེར་ན་ང་རྣལ་འབྱོར་མངོན་སུམ་དེ་ལ་ང་ཚོས་དེ་རི་བོ་དགེ་ལྡན་པའི་གཞུང་ལ་འདྲ་བ་བྱས་པ་ནི་རྣལ་འབྱོར་མངོན་སུམ་དེ་ལ་ཡིན་གཅིག་མིན་གཅིག་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་རྟོགས་དགོས་པ་ཞིག་ཡོད་མ་རེད་ད། དཔེར་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མངོན་སུམ་དུ་རྟོགས་པའི་རྣལ་འབྱོར་མངོན་སུམ་ཡོད་ལབ་པ་རེད། དེ་གི་ཡིན་གཅིག་མིན་གཅིག་རྣལ་འབྱོར་མངོན་སུམ་དེ་ལ་ད་ལྟ་དེ་བདག་མེད་དང་སྟོང་ཉིད་ལ་སོགས་པ་རྟོགས་དགོས་པ་དེ་ཞིག་ཡོད་མ་རེད། ལགས་སོ། ད་རང་སྣང་དང་གཞན་སྣང་དེ་ང་ཚོ་ཡང་དགེ་ལྡན་པའི་གཞུང་ལ་ཞེ་དྲག་དེ་ནི་དེ་སྐོར་ལ་ཞེ་དྲག་ཤེས་ཀྱི་མ་རེད་ད། རང་སྣང་གཞན་སྣང་གི་སྐུ་གི་རྣམ་གཞག་དེ་མ་ཕྱེ་ཚུལ་དེ། གཞི་དགོངས་པ་བཞག་གཞི་བཞག་ས་དགོངས་པ་ལྟ་བུ་དེ། རྣམ་པ་ཚོ་ཡིན་པ་ན་འདུག་སེ་དགོངས་ན་དགོངས་བསྡད་ཡ་ཡོད་རེད། དཔེར་ན། ཕྱི་དོན་ཡོད་མ་རེད་ཟེར་དགོངས་པ་ཡིན་པ་ན་ད་དགོངས་བསྡད་ཡ་ཡོད་རེད། ཕྱི་དོན་བཞག་གི་བཞག་གི་མ་རེད། ཨ་ནི་ཁོ་སྣང་བ་ཡོངས་སུ་རྫོགས་པ་དེ་གང་ཟག་སྣང་མཁན་གྱིས་བསྡུས་པ་རེད་ཟེར་འོང་དུས་ཙམ་པ་ལ། ང་ལ་སྣང་བ་ངའི་རྒྱུད་ཀྱིས་བསྡུས་པ་རེད། རྣམ་པ་ཚོ་ལ་སྣང་བ་དེ་རྣམ་པ་ཚོ་རང་རང་རྒྱུད་ཀྱིས་བསྡུས་པ་རེད། བྱས་ཙང་ད་ཡང་ ང་མི་འདུག་ང་དེ་ཁོ་ཚོ་གི་སྣང་བ་དེ་ཁོའི་རྒྱུད་ཀྱི་འདུག་ཕར་ཕྱོགས་ཀྱི་སྣང་བ་དེ་ཕར་ཕྱོགས་ཀྱི་འདུག་ང་མི་འདུག་ཟེར་ན་མ་རེད། ང་ང་རང་གི་སྣང་ཡས་ཀྱི་ཆ་བཅས་ཡོད་རེད་ཡང་། སོང་བ་ཡིན་པ་ཙང་ངའི་སྣང་བ་ངའི་རྒྱུད་ཀྱི་འདུག་འདུག་པ་ཡིན་པ་ཡིན་ཙང་། ང་ལ་སྣང་བའི་གི་སྟོན་པ་ཤཱཀྱ་ཐུབ་པ་ལྟ་བུ་ཅིག་ཡིན་པ་ཡིན་ན་དེ་ངའི་རྒྱུད་ཀྱི་འདུས་པ་རེད། ང་རང་ལས་ཀྱི་དབང་གིས་ཁོང་ལ་བཟང་ངན་ག་རེ་ཡིན་པ་ཡིན་ན་ང་རང་ལས་ཀྱི་དབང་གིས་མཐོང་གི་རེད། དཔེར་ན་ད་གིན་དགེ་སློང་ལྷས་བྱིན་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་དེ་རྒྱུད་ནས་མ་འགྲིག་པ་མཐོང་ཡ་དེ་ཁོ་རང་གི་དབང་གིས་འདུས་པ་རེད་མ་གཏོགས་ཕར་ཕྱོགས་སྟོན་པ་བཅོམ་ལྡན་འདས་དེ་སྡུག་ག་བྱོས་པའི་དབང་གིས་སྣང་བ་དེ་ཤར་བ་མ་རེད་ཟེར་བྱས། རང་སྣང་གཞན་སྣང་ཟེར་མཁན་དེ་རེད། སྣང་ཚུལ་གྱི་སྐུ་དང་གནས་ཚུལ་སྐུ་ཞེས། གནས་ཚུལ་ལ་ཡོངས་སུ་རྫོགས་པ་དག་པ་ཡག་པོ་ཅིག་ཡིན་པ་ཡིན་ན་ཡང་། མ་དག་པའི་གི་གང་ཟག་རྣམས་ཀྱིས་སོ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 འི་གི་ལས་ཀྱི་དབང་གིས་སྣང་བ་ཤར་རེས་ཅིག་ཡོད་རེད་ཟེར། དེ་བཞིན་ནི་སྣང་ཚུལ་གྱི་སྐུ་དེ་སངས་རྒྱས་མ་རེད། ཨ་ནི་གདུལ་བྱའི་རྒྱུད་ཀྱིས་བསྡུས་པ་རེད་གསུང་ཡ་དེ་ཟེར་གྱི་ཡོད་མ་རེད་ལ། ད་ང་རང་ཚོ་གི་གདུལ་བྱའི་གི་སེམས་རྒྱུད་ཀྱིས་བསྡུས་སོང་བ་ཡིན་ན། ལགས་སོ། སྟོན་པ་ཤཱཀྱ་ཐུབ་པ། འགྲོ་བའི་སེམས་རྒྱུད་ཀྱིས་བསྡུས། རེད་བ། གདུལ་བྱའི་གི་སེམས་རྒྱུད་ཀྱིས་བསྡུས། ལོངས་སྤྱོད་རྫོགས་པའི་སྐུ་ཡང་གདུལ་བྱའི་གི་སེམས་རྒྱུད་བསྡུས་སོང་ན། འདིའི་གི་སྐུ་གཉིས་ཀྱི་ཐོག་དེ་ནས་སྒྲིབ་པ་ཡོངས་སུ་དག་པ་ཤེས་ཐུབ་ས་མ་རེད། ཨོ་དེ། ང་རང་ཚོ་ག་རེ་ཟེར་ན་སྒྲིབ་པ་དང་བཅས་པ། ལྷག་པར་དུ་ང་འདྲ་བ་དེ་ཉོན་མོངས་པ་དང་བཅས་པ། གཏི་མུག་དང་བཅས་པ། དེ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་དེ་གཏི་མུག་དང་བཅས་པ་རེད་ཟེར་ན། དེ་ཟེར་གོ་བ་མ་རེད། དེ་ཟེར་ན་གདུལ་བྱའི་སེམས་རྒྱུད་ཀྱིས་བསྡུས་སོང་ན་ཁོ་རང་སེམས་རྒྱུད་ཀྱིས་བསྡུས་རེད་བ། དཔེར་ན་ཡོད་རེད་བ། ང་ལ་སྣང་བའི་གི་སྟོན་པ་ཤཱཀྱ་ཐུབ་པ་དེ་ངའི་རྒྱུད་ཀྱིས་བསྡུས་པ་རེད་ཞེས་ཡོད་རེད་ངས། ང་ལ་སྣང་བ་དེར་ད། དེ་སྟོན་པ་ཤཱཀྱ་ཐུབ་པ་རེད་དམ་མ་རེད་ཟེར། ཕར་ཕྱོགས་ཡུལ་གྱི་ངོ་ལ་ལྟོས་ཤོག་དེ་མ་རེད། ཁྱེད་རང་ལ་སྣང་བའི་སྟོན་པ་ཤཱཀྱ་ཐུབ་པ་དེ། སྐྱོན་ཀུན་ཟད་དྲི་མ། རེད་བ། ཡོན་ཏན་ཀུན་ལྡན་སྐྱོན། རེད་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སྟོན་པ་ཤཱཀྱ་ཐུབ་པ་རེད་པས། སྣང་གཞི་ཆོས་སྐུ་དེ་སུ་གཅིག་གི་རྒྱུད་ཀྱིས་བསྡུས་པ་མ་རེད། མ་རེད་མ་རེད། མ་རེད། འོ་འདི་ཞུ་ད་གིན་ནི་ང་ལ་སྣང་བ་དེ་ངའི་རྒྱུད་ཀྱིས་བསྡུས་པ་མ་སྣང་བ་ད་གིན་ངས་འདི་བཞིན་ལ་རེད། མཛད་པ་12ཀྱི་རྣམ་གཞག་བཤད་འོང་དུས་ཙམ་པ་ལ་ཁ་ཅིག་ལ་རེད་ཁ་ཅིག་ལ་མ་རེད་ཟེར་གྱི་འདུག་ཟེར། ང་དེ་རེད། ང་ཚོ་ག་རེ་གསུང་གི་རེད་ཟེར་ན། དེ་རེད་ད། ཚང་མ་མཛད་པ་ཙམ་མ་རེད། ཤཱཀྱ་ཐུབ་པ་མ་རེད་བ། མ་རེད། སྣང་ཆ་དེ་མ་རེད། ཤཱཀྱ་ཐུབ་པ་སྣང་གི་རེད་སྣང་གི་མ་རེད། ཨོ་ཁེ། ང་ལ་སྟོན་པ་ཤཱཀྱ་ཐུབ་པའི་གི་སྣང་བ་ཤར་གི་རེད། ཁྱོད་ལ་སྟོན་པ་ཤཱཀྱ་ཐུབ་པ་སྣང་གི་རེད་སྣང་གི་མ་རེད། སྣང་གི་རེད། དེ་སངས་རྒྱས་མ་རེད། སྟོན་པ་ཤཱཀྱ་ཐུབ་པ་ཡིན་ན་ཁྱོད་ལ་མིན་ན་ཁྱོད་སྣང་ཆ་བྱས་པའི་སྟོན་པ་ཤཱཀྱ་ཐུབ་པ་ཡིན་ན་སྟོན་པ་ཤཱཀྱ་ཐུབ་པ་མ་ཡིན་པའི་ཆ། མ་ཡིན་པའི་ཆ་རེད། ཨ་ནི་ཁྱོད་ལ་སྣང་ཟེར་ན། དེ་སྣང་གི་རེད་བ་དེ་ནི། མ་ཡིན་དེ་ཅིག་སྣང་འགྲོ་གི་འདུག་ཨ་ནི། དཔེར་ན། རེད་རེད། མ་ཡིན་གངས་རི་གསེར་འཛིན་གྱི་མིག་ཤེས་ལ་གངས་རི་སེར་པོ་སྣང་གི་རེད་བ། ཁོ་ཁ་སྣང་ཆ་བྱས་པ་ཡིན་ན་གངས་རི་སེར་པོ་མ་ཡིན་པའི་ཆ་རེད་བ། ད་འབྲེལ་བ་ཅིག་མ་རེད་ལ། རྒན་ལགས་རྣམ་པ། རྒན་ལགས་རྣམ་པ་ཨེ། མཁས་གྲུབ་རྡོ་རྗེ་རིན་ཆེན། མཁས་གྲུབ་རྡོ་རྗེ་རིན་ཆེན། རྒན་ལགས། ད་ལྟ་འདི། ད་རེས་ཏིས་ཏིས། རྣམ་པ་ཚང་མ་ལ། མ་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་ལ་ཡོད་པ་ནང་གི་ང་ལས་རིམ་ནང་དོན་ཐོས་བྱུང་བ་དེ། ད་ལྟ་འཚམས་འདྲི་ཞུ། རྣམ་པ་ཚང་མ་ལ། དེ་ཆོས་ལུགས་རེ་རེ་གི་རེ་རེ་འདོད་ཚུལ་འདྲ་བོ་ཅིག་གསུང་ཐུབ་མཁན་ཡོད་ན། ང་ཚོ་མ་འདྲ་བ་ག་རེ་འདུག་རེད་བ། དེ་ཐོབ་ན་ཡག་པོ་འདུག་དྲན་གྱི་འདུག་རེད་བ། ད་ལྟ་གོང་དུ་དགེ་བཤེས་ཤེས་རབ་ཉི་མ་ལགས་ཀྱིས་ཅིག་གསུངས་གནང་སོང་བ། བདེན་མེད་ཟེར་ཡ་དེ། བདེན་མེད་ཟེར་ཡ་དེ་ད་ལྟ་གཡུང་དྲུང་རྣམ་པར་དག་པའི་རྒྱུད་ཀྱི་ནང་ལ་ཅིག་འདུག་བ། དེ་འགྲོ་སོང་། འོ་གཡུང་དྲུང་རྣམ་པར་དག་པའི་རྒྱུད་ཀྱི་ནང་ལ་ཅིག་འདུག་རེད་བ། དེ་བྱས་ཨ་ནི། བདེན་མེད་ཟེར་ཡ་ཅིག་ད་ལྟ་རང་ཐ་ན་རག་སོང་། དེ་ན་འགྲོ་སོང་། འོ་ད་ལྟོ་ཟེར་རྒན་གྱི་རྩ་དེ་ན་ངས་དྲི་བ་ཞིག་བཏང་ཡོད་པ། ང་ཚོ་འདྲ་ཡིན་ན་ང་ཚོ་འདྲ་ན་བདག་མེད་དང་བདེན་མེད་གཉིས་ཟེར་ཡ་དེ་སྤྱི་ཚོགས་སྟོང་བརྒྱད་ལ་ཁྱད་པར་གས་ཟེར་གི་མ་རེད། རྟག་གཅིག་རང་དབང་ཅན་གྱི་བདག་ཏུ་གྲུབ་པས་སྟོང་པ་དེ་ལ་རང་དབང་གང་ཟག་བདག་མེད་ཟེར་བཤད་གི་རེད། ཨ་ནི་དེ་སྟོང་ཉིད་ཡ་གས་ཟེར་གས་བཤད་གི་མ་རེད། ཐེག་དམན་གྱི་སྟོང་ཉིད་སྟོང་པ་མེད་པའང་འདོད་གི་རེད། ཐེག་པ་ཆེན་པོ་ལ་སྦྱར་ན་སྟོང་ཉིད་ཀྱི་དགག་བྱ་དེ་མ་མཐའ་མ་སོང་ན་རང་གིས་གྲུབ་པས་སྟོང་པ་ཅིག་བཞག་ཐུབ་དགོས་ཁོ་རེད། རང་གིས་གྲུབ་པས་སྟོང་པ་ཅིག་བཞག་ད་ད་ལྟ་ང་ཚོ་ཤར་བསྡད་པའི་སོ་སོ་ལ་ཤར་བསྡད་པའི་སྤྲུལ་སྐུ་དང་གཟུགས་སྐུ་ཅིག་བཤད་གི་འདུག་བ། ད་དེ་ཐེག་པ་སོ་སོ་ལ་སྦྱར་དགོས་རེད། མདོ་འདྲ་བོ་བས་ན་དབྱིངས་ནས་ཡར་ཁོ་ག་རེ་ལ་ཁོ་ལྷ་དང་སྐུ་དང་ག་རེ་སྤྲུལ་སྐུ་ག་རེ་རྣམ་པ་ཤར་བ་ན་སོ་སོ་ལ་རྩ་ཆེ་ཡ་ཅིག་བརྩི་གི་རེད། སྔགས་བྱ་རྒྱུད་པ་ན་འོ་ན་བྱ་རྒྱུད་པ་ན་ད་ག་རང་རེད། སྤྱོད་རྒྱུད་པ་ན་རང་དང་རྒྱུད་ཚོད་སྙོམས་པ་ཅིག་བརྩི་གི་རེད། ཨ་ནི་རང་དང་རྒྱུད་ཚོད་སྙོམས་པ་དེ་ལ་རང་དང་ཁ་ཁ་ཅིག་ཡོད་བསྡད་པ་ཅིག་དེ་འདྲ་ཅིག་བརྩི་གི་རེད། ཨ་ནི་དེ་ནས་ཡར་སོང་བ་ན་དངོས་སྤྱོད་པ་དང་དོན་དམ་པ་གཉིས་ཟེར་རེད། ཁྱེད་རྣམ་པ་གིས་དེ་ག་རེ་གསུང་གི་རེད། རྣལ་འབྱོར་པ་དང་རྣལ་འབྱོར་ཆེན་པོའི་རྒྱུད་ཟེར་ཡ་ཅིག་ཡོད་རེད་བ། དེ་འདྲ་སེ་འདྲ་སེ་ཅིག་ཡོད་རེད། ཨ་ནི་དེ་རེད་ག་ཡིན་ན་རང་གཅིག་པ་རེད། གཅིག་པ་རེད། ཐ་དད་ལ་ཡོད་མ་རེད། རང་དང་རང་གི་སེམས་ཉིད་ད་ག་རང་རེད། རང་གི་སེམས་ཉིད་རླུང་ད་ག་རང་ནས་ཁྱབ་པ་རེད། རང་དང་གཉིས་ཀ་ཁ་ཁ་ཡོད་མ་རེད། ད་ལྟ་ངས་ཅིག་བཤད་བཤད་ནོ་མང་པོ་ཅིག་ང་ཚོ་ཐེག་པ་བསྲེས་བསྡད་རྒྱུ་འདྲ་བོ་ཅིག་ངས་ཚོར་གི་འདུག་ཅིག་གིས་ལབ་ན་ཨ་ནི་ང་ལ་རྩ་ཆེ་ཡ་རེད་ཟེར་ཡ་འདྲ། ཅིག་བྱས་ན་ང་ལ་གཅིག་པ་རེད་ཟེར་ཡ་འདྲ་བོ་འདུག་ང་ཚོ་ཐག་ཐག་པ་ཡོད་ཚོ། ང་ཚོ་ཐེག་པ་ལ་སྦྱར་ནས་བཤད་པ་ན་ད་ང་ཚོ་འདྲ་འདུག་འདྲ་ཕར་ཕྱིན་ཐེག་པའི་ལུགས་ལ་སྦྱར་བ་ན། ཁྱད་པར་ཡོད་རེད། ད་ལྟ་དེ་ཀུན་རྫོབ་ལྷ་དང་རྗེ་འབངས་ཚུལ་ཟེར་ཡ་ཅིག་ཡོད་རེད། ཀུན་རྫོབ་ལྷ་དང་རྗེ་འབངས་ཚུལ་ཟེར་བ་དེ་རྗེ་དང་འབངས་ཀྱི་ཚུལ་དང་། ཡང་ང་ཚོ་ལྷ་དང་ག་རེ་ཡིན་ན་སྤྲུལ་སྐུ་ག་རེ་ཡིན་ན་སོ་སོ་ལས་རྩ་ཆེ་བ་སྤངས་རྟོགས་ཡོན་ཏན་ག་རེ་ཡིན་ན་མཐར་ཐུག་བསྡད་པ། སོ་སོ་མཐར་མ་ཐུག་པ་བསྡད་པ། སོ་སོ་དེ་ལ་སྐྱབས་མཁན་ཅིག་ཡིན་པ། ཡ་གི་དེ་སྐྱབས་ཡུལ་ཅིག་ཡིན་པ་དེ་འདྲ་ཅིག་ཁས་ལེན་གི་རེད། འོ་དེ་འདྲ་ཅིག་བཤད་ཀྱང་ན་ངེད་ཚོ་ཏོག་ཙམ་ཡོང་ས་མ་རེད། མ་གཏོགས་དྲི་བ་གཅིག་གི་ལན་གཅིག་གི་རྒྱུ་མཁན་གཅིག་དཔེར་ན། འདི་ནས་དྲི་བ་གཅིག་གི་དྲིས་དུས་ཨ་ནི་རི་བོ་དགེ་ལྡན་པའི་གཞུང་ནས་གཅིག་ལན་རྒྱག་གཞན་པ་དང་གཅིག་ལྷག་བཞག་ན་དེ་མ་ཡིན་པར་བ། སོ་སོ་འདོད་ཚུལ་བཤད་ཡ་འོ་ན་བཤད་ཡ་བྱེད། མེད་པ་ན་མེད་པ་འདྲ་བོ་བྱེད་ཀྱང་ན། ད་གིན་རྒན་གྱིས་བདེན་མེད་ལབ་ཡ་ཅིག་འདུག་བ། དེ་ལས་བསམ་ཚུལ་ཆེ་ཆུང་ཅིག་བདེན་མེད་ལབ་ཡ་དེ་ད་ལྟ་ངས་དེ་པར་རོ་ལ་ཡ་ཅིག་འཕྲུལ་དེབ་ནས་ལས་ཅིག་དང་ཡི་གེ་གནས་ན་གལ་སྲིད་སླེབས་ཀྱི་འདུག་ད་ཆ་ཚང་ད་སླེབས་ཀྱི་མེད་མི་ཤེས། ད་དེ་འདྲ་འདི་འབུམ་2800་པ་ཆ་ཚང་ལྟ་ཡིན་ངས་ད་ལྟ། དེ་བ་རེད་རྩི་ཡིན་ཟེར་ལ་བདེན་མེད་ཟེར་ཡ་དང་བདེན་པར་མེད་པ་དང་བདེན་མེད་ཟེར་ཡ་དེ་ཚིག་དེ་ཕྱི་ནས་གླེང་མི་འདུག་ད། རེད་བ། ད་ཡིན་གྱི་བརྒྱ་ཆ་100་ཡོད་རེད་ཡོད་མ་རེད་ཟེར་ནས་ཞུ་གི་མེད། ད་ཡང་ད་ལྟ་རྩིས་ནི་རག་མ་སོང་ད། དེ་བར་ལ། ད་མི་བདེན་པ་ཟེར་ནས། བདེན་མེད་ཟེར་ཡ་དང་བདེན་པར་མེད་པ་ཟེར་ཡ་དང་ཚིག་གཉིས་ཀ་ལྟ་ཅི་ཅི་ཡིན་ནས་རག་མ་སོང་རེད་བ། ད་རྒན་གྱིས་ད་ཡིན་གྱི་ནི་བདེན་མེད་ཟེར་ཡ་དེ་གལ་སྲིད་གཞུང་ནས་མེད་པ་ག་ཚོད་མེད་པ་ཡིན་ན་ཡང་ད་དེ་ལས་སང་ནི་ག་འདྲ་ཅིག་བཏང་ནས་བེད་སྤྱོད་བཏང་བ་རེད་ཟེར་ནས་གསུངས་རེད་བ། ད་ང་རང་གི་བསམ་ཚུལ་འདྲ་བ་བྱས་ན་ཕལ་ཆེར་དེ་འདྲ་རེ་ཅིག་ཡིན་མི་འགྲོ་ཟེར་ནས། བདེན་པར་མེད་པ་ཟེར་ཇི་ལྟར་ང་ཚོ་ཡང་རོ་དགེ་ལྡན་བཞིན་ཁྱད་པར་ཏོག་ཙམ་ཡོད་རེད་ད། བདེན་པ་དང་བདེན་པར་གཉིས་ལ་ཁྱད་པར་ཡོད་རེད་བ། བདེན་མེད་ཟེར་ན་བདེན་པར་མེད་པ་ལབ་དགོས་རེད་ད། ད་བདེན་པར་མེད་པ་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ཟེར་ན་རིགས་པས་དཔྱད་བཟོད་དུ་མ་གྲུབ་པ་ལབ་དགོས་རེད། གཞི་གྲུབ་ན་རིགས་པས་དཔྱད་བཟོད་དུ་མ་གྲུབ་པའི་ཕྱིར་རེད། གཞི་གྲུབ་ན་བདེན་མེད་ཡིན་པའི་ཕྱིར་རེད། སྟོང་ཉིད་ཁོ་རང་ཡང་བདེན་མེད་རེད། རེད་བ། གཞི་གྲུབ་ན་བདེན་མེད་ཡིན་པའི་ཕྱིར་རེད། ད་རང་གི་མཚན་ཉིད་མ་གྲུབ་པའི་ཕྱིར་རེད། དེ་ཡིན་པ་སོང་ཙང་བདེན་པར་མེད་པ་ཟེར་དེ་རིགས་པས་དཔྱད་བཟོད་དུ་མ་གྲུབ་པ་ཟེར་ནས་ག་འདྲ་ཅིག་ལབ་དགོས་རེད་ཟེར་ན་གཞི་བུམ་པ་འདྲ་བ་ཅིག་ལ་བཞག་པ་ཡིན་ན། བུམ་པ་བདེན་པར་གྲུབ་པའི་རིགས་པས་ག་ཟེར་རོ། ད་ལྟ་དེ་ག་ཟེར། བུམ་པ་ཁོ་རང་རིགས་པས་ཀྱིས་བདེན་པར་གྲུབ་མ་གྲུབ་དཔྱད་ནས་དཔྱད་པའི་གི་མཐའ་ལ་བུམ་པ་དེ་མ་རྙེད་པ་ནི་བུམ་པ་བདེན་པར་མེད་པ་རྙེད་པ་ཡིན་པ་སོང་ཙང་། འོ་ད་ག་རེ་རེད་ཟེར་ན་བུམ་པ་དེ་རིགས་པས་དཔྱད་བཟོད་དུ་མ་གྲུབ་པ། བུམ་པ་བདེན་པར་མ་གྲུབ་པ་དེ་བདེན་པ་ཡིན། བདེན་པར་གྲུབ་པ་མ་ཡིན་ལར། ད་ཁོ་དེ་རིགས་པས་དཔྱད་པའི་མཐའ་ལ་བུམ་པ་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐའ་ལ་ཡང་ཁོ་རྙེད་ཀྱི་འདུག་བ་ཟེར་ན་དེ་ཁྱད་པར་ཡོད་མ་རེད། གལ་སྲིད་ཁོ་བདེན་པར་གྲུབ་ན་ག་འདྲ་ཅིག་རྙེད་དགོས་རེད་ཟེར་ན། ཡང་བུམ་པའི་གི་སྟེང་དུ་ཆོས་ཉིད་ཁོ་རང་བདེན་པར་གྲུབ་མ་གྲུབ་དཔྱད་པའི་གི་མཐའ་ལ་ཡང་བུམ་པའི་ཆོས་ཉིད་རྙེད་དགོས་རེད། དེ་རྙེད་ཀྱི་མ་རེད། དེ་ག་རེ་རྙེད་ཀྱི་རེད་ཟེར་ན། བུམ་པའི་ཆོས་ཉིད་བདེན་པར་གྲུབ་མ་གྲུབ་དཔྱད་པའི་མཐའ་ལ་བུམ་པའི་ཆོས་ཉིད་ཁོ་རང་བདེན་པར་མ་གྲུབ་པ་རྙེད་ཀྱི་རེད། མ་མཐོང་བ་ནི་མཐོང་བ་དམ་པའོ། འོ་དེ་ཕྱིན་ནས་བདེན་པ་མེད་པ་ཟེར་ཚིག་དེ་བེད་སྤྱོད་ ལགས་སོ་ལགས་སོ།